སློབ་ཚན་20པ། རྩལ་ལས་ཚུར་ལེན་ཞིག་སྐུ་ཞབས་ཁང་ཝེ་ལགས་ཀྱིས་ང་ཁོ་ཚང་དུ་བོས་བྱུང་། ང་ཁོང་གི་ཁྱིམ་དུ་སླེབས་པ་ན། སྐུ་ཞབས་ལགས་ཀྱིས་ང་ཁོང་གི་ལྷམ་རྙིང་བ་ཆ་གཅིག་གྲོང་ཁྱེར་གྱི་སྐུ་ཞབས་ཆེ་ཐེ་ལིའི་ལྷམ་བཟོ་ཁང་དུ་བཙེམ་དུ་མངགས། ངེད་གཉིས་ནི་ཁྱིམ་མཚེས་ཡིན་པ་དང་། སྐུ་ཞབས་ལགས་དགུང་ལོ་མཐོ་བས་ཁོང་ལ་རོགས་རམ་བྱེད་པ་ནི་ངས་སྒྲུབ་འོས་པའི་ལས་ཀ་ཞིག་རེད། ངས་ཁོང་གི་ལྷམ་ཕུད་པར་སྒུག་དུས། འཇེབ་འཁོར་ཞིག་ས་དེ་གར་སླེབས་བྱུང་ལ། སྐུ་ཞབས་ཤིག་དང་བྱིས་པ་ཞིག་འཇེབ་འཁོར་ལས་བབས་ནས་ཚུར་ཆུ་འཐུང་བར་ཡོང་། དེ་དུས་བྱིས་པའི་ལུས་ལ་གྱོན་པའི་རྩལ་ལས་ཚུར་ལེན་དམར་པོ་དེས་ངའི་ཡིད་འཕྲོག་སོང་། ལྭ་དེའི་བྲང་ཁར་རྭ་ཅོ་ཆེ་ཞིང་མགོ་བོ་བརྗེ་བའི་ཤར་རྒྱ་ཞིག་ཚོས་སྔོན་པོས་དཔར་ཡོད། བྱིས་པ་དེར་བལྟས་ན་ལོ་ཚོད་ང་དང་མཉམ་པ་སྟེ། ཕལ་ཆེར་ལོ་14ཡས་མས་རེད། བྱིས་པས་ཆུ་འཐུང་དུས། སྐུ་ཞབས་ཁང་ཝེས་ཆུ་གུ་གཉིས་ཀྱིས་ཁོའི་ལྷམ་སྒྲོག་ལ་སོ་བཏབ་ནས་གཙེས་པ་དང་། བྱིས་པ་དེ་མར་སྒུར་ནས་ཆུ་གུའི་ཁ་གཙེས་བྱུང་། དུས་དེར་ང་བྱིས་པའི་གམ་དུ་སོང་ནས་རྩལ་ལས་ཚུར་ལེན་དེ་གང་ནས་ཉོས་པ་དང་། རིན་གོང་ཇི་ཙམ་ཡིན་པ་བཅས་དྲིས་པ་ན། བྱིས་པས་གྲོང་ཁྱེར་གྱི་ཚོང་ཁང་ནས་ཉོས་པ་དང་། ཚོང་སྒྲོམ་ནང་གི་ལྭ་བ་ཡོད་ཚད་རྩལ་ལས་ཚུར་ལེན་འདི་འདྲ་ཡིན་པ་བཅས་ང་ལ་གསལ་བོར་བཤད་བྱུང་། ཁོ་ཚོ་སོང་རྗེས་སྐུ་ཞབས་ཁང་ཝེ་ལགས་ཀྱིས་ལྷམ་རྙིང་བ་དེ་ཚགས་པར་གྱིས་བསྡམས་རྗེས། ཁུག་མ་ལས་སྒོར་1དང་སུར་བཞི་སྐར་མ་5བླངས་ཏེ། ང་ལ། དགོངས་པ་མ་ཚོམ། ང་ལ་སྒོར་མོ་འདི་ཙམ་ལས་མེད་ཟེར། ངས་ལྷམ་ཁྱེར་ནས་འགྲོ་དུས་སྐུ་ཞབས་ཁང་ཝེ་ལགས་ཀྱིས་ལྷམ་མྱུར་དུ་བཙེམ་དགོས་ཞེས་སྐུ་ཞབས་ཅེ་ཐེ་ལིར་ཤོད་དང་། ངས་འདིར་ཁྱོད་ལ་སྒུག་ནས་འདུག་ཟེར། ང་འགྲོ་བཞིན་དུ་རྩལ་ལས་ཚུར་ལེན་དམར་པོ་དེ་མིག་ལམ་དུ་འཆར་བ་དང་། ཁྱིམ་དུ་ལོག་རྗེས་ངའི་ཨ་མར། བྱིས་པ་དེས་གྱོན་པའི་མདོག་སྔོན་པོའི་ཤར་རྒྱས་བརྒྱན་པའི་རྩལ་ལས་ཚུར་ལེན་དམར་པོ་དེ་ཡག་ཚུལ་བཤད་པ་ན། ཨ་མས་ང་ལ་སྒོར་མོ་3བྱིན། གྲོང་ཁྱེར་དུ་སླེབས་རྗེས། ང་སྔོན་ལ་བྱིས་པ་དེས་བཤད་པའི་ཚོང་ཁང་དེར་སོང་སྟེ། ཐེ་ཚོམ་སྤུ་ཙམ་ཡང་མེད་པར་སྒོར་མོ་3བྱིན་ཏེ་རྩལ་ལས་ཚུར་ལེན་ཞིག་ཉོས་པ་དང་། ཚོང་ཁང་ནས་ཕྱིར་བུད་མ་ཐག་ཏུ་ལུས་ལ་གྱོན་ཞིང་སེམས་སུ་དགའ་སྤྲོས་ཁེངས། སྐུ་ཞབས་ཅི་ཐེ་ལིའི་ལྷམ་བཟོ་ཁང་དུ་སླེབས་རྗེས། ངས་ལྷམ་ལས་སྟེགས་ཐོག་ཏུ་བཞག་པ་ན། སྐུ་ཞབས་ཅི་ཐེ་ལིས་ལྷམ་དེར་ཞིབ་ལྟ་ཞིག་བྱས་རྗེས། ཁ་ཚུར་འཁོར་ནས་མགོ་བོ་གཡུག་བཞིན་དུ། ལྷམ་མཐིལ་ཡོངས་རྫོགས་རིལ་འདུག་པས་བཙེམ་ཐབས་མེད་ཟེར། ངས་ལྷམ་ཆ་རྙིང་བ་དེ་ཁྱེར་ནས་ལྷམ་བཟོ་ཁང་ལས་ཕྱིར་བུད། ངས་ལྷམ་བཟུང་ནས་ཁྲོམ་ཟུར་དུ་ཅུང་ཙམ་བསྡད་པ་ན། གློ་བུར་དུ་སྐུ་ཞབས་ཁང་ཝེ་ལགས་ཀྱིས་རང་མལ་དུ་ང་ལ་སྒུག་ཡོད་པ་ཡིད་ལ་དྲན། ངས་གོན་ཐབས་མེད་པའི་ལྷམ་ཆ་འདི་ལ་བལྟས་ནས་སེམས་སུ། ལྷམ་ཆ་འདི་ནི་ཁོང་ལ་མཚོན་ན་དགོས་གལ་ཤིན་ཏུ་ཆེ་བ་ཞིག་རེད་ཨང་སྙམ། ངས་ཚོང་ཁང་གི་སྒོ་ཁར་རྩལ་ལས་ཚུར་ལེན་དེ་ཕུད་རྗེས་སླར་ཡང་ཚོང་ཁང་དེའི་ནང་དུ་སོང་། ངས་ཚོང་པར། ཅིའི་ཕྱིར་ལྷམ་ཆ་གཅིག་ཉོ་དགོས་པའི་རྒྱུ་མཚན་བཤད། ཚོང་པས། ཨོ། སྐུ་ཞབས་བགྲེས་པོ་དེ་ངས་ངོ་ཤེས། ཁོང་གིས་ཀོ་བ་མཉེད་མའི་ལྷམ་ཞིག་ཉོ་བསམ་སྟེ། ཐེངས་འགར་འདིར་ཡོང་མྱོང་། འདི་ན་ད་དུང་ཆ་འགའ་ཡོད་ཟེར། ཚོང་པ་ཕར་སོང་ནས་ལྷམ་སྒམ་ཞིག་ཁྱེར་ཡོང་ལ། དེའི་ཐོག་ཏུ་ཨ་སྒོར་4དང་གྲངས་ཆུང་5བྲིས་ཡོད། ངས་རྩལ་ལས་ཚུར་ལེན་འདིའི་སྟེང་དུ་ཨ་སྒོར་1དང་སུར་བཞི་སྐར་མ་5བསྣན་ན། ལྷམ་འདི་ང་ལ་བཙོང་ན་ཆོག་གམ། ཚོང་པས་ཅི་ཡང་མི་ཟེར་བར་ལྷམ་སྒམ་ནང་དུ་ད་དུང་རྐང་འབོལ་ཡང་ཞིག་བཞག་ངས་ཤར་རྒྱས་བརྒྱན་པའི་རྩལ་ལས་ཚུར་ལེན་དེ་ཚོང་སྒྲོམ་ཐོག་ཏུ་བཞག་པ་དང་ལྷམ་སྒམ་ཁྱེར་ནས་སྒོར་བུད། ང་སྐུ་ཞབས་ཁང་ཝེའི་ཁྱིམ་དུ་ཕྱིར་སླེབས་རྗེས། ཁོང་ལ་སྐུ་ཞབས་ཅེ་ཐེ་ལིས་ཁྱེད་ཀྱི་ལྷམ་བཙེམ་ཐབས་མེད། ལྷམ་མཐིལ་ཡོངས་རྫོགས་རལ་འདུག་ཟེར། ཞེས་གཟབ་ནན་གྱི་སྒོ་ནས་བཤད། སྐུ་ཞབས་བགྲེས་པོས་ཡིད་ཕམ་པའི་རྣམ་འགྱུར་ཅང་མི་སྟོན་པར། འོ་ན་ལྷམ་འདིར་ཞོག་དང་། ང་རང་གིས་བཙེམས་ན་ཡུན་ཐུང་ཞིག་ལ་གོན་ཐུབ་ཟེར། ངས་ལྷམ་སྒམ་གྱི་ཁ་ཕྱེས་ཏེ་ཀོ་བ་མཉེད་མའི་ལྷམ་ཆ་དེ་ཁོང་གི་མདུན་དུ་བཞག་པ་ན། ཁོང་གིས་ལག་པ་ཆེན་པོ་དེས་ལྷམ་ལ་ཡང་དང་ཡང་དུ་རེག་པ་དང་། མིག་ལས་དགའ་བའི་མཆི་མ་དབང་མེད་དུ་བཞུར་བྱུང་། དེ་ནས་ཁོང་ཡར་ལངས་པ་དང་། ཕར་སོང་སྟེ་སྔས་འོག་ནས་ རྭ་ཅོ་རིང་ཞིང་མགོ་བརྗེ་བའི་ཤ་རྗེས་བརྒྱན་ཡོད་པའི་རྩ་ལའི་ཚི་ལེན་དམར་པོ་ཞིག་བླངས་ཏེ་ང་ལ་བྱིན། ཞོགས་པར། ངས་ཁྱོད་ཀྱི་རྩ་ལའི་ཚི་ལེན་དེར་མིག་ཅེ་རེར་བལྟས་ཡོད་པ་མཐོང་བས། ཕ་བུ་དེ་གཉིས་ཀྱིས་རི་དྭགས་བརྔོན་ནས་ཕྱིར་འགྲོ་དུས། ངའི་ཕྲུ་གུ་གཅིག་བྱིས་པ་དེའི་རྩ་ལའི་ཚི་ལེན་དང་བརྗེས་པ་ཡིན་ཞེས་ཟེར། སློབ་ཚན་20་པའི་ཐ་སྙད། སྐུ་ཞབས། སྐུ་ཞབས། རྩ་ལ། རྩ་ལ། བྲང་ཁ། བྲང་ཁ། ཤ་རྒྱ། ཤ་རྒྱ། རལ། རལ། ལྷམ་སྒྲོག་ལྷམ་སྒྲོག་སྒྲོམ། སྒྲོམ། བགྲེས་པོ། བགྲེས་པོ། འབོབ། འབོབ། རྔོན། རྔོན།